གོ་ནོ་དེ་སང་གི་གྲོ་མོ་བརྒྱུད་དེ་ད་དེ་ད་ཁ་ཆེའི་པཎ་ཆེན་དེ་སང་བོད་ལ་གདན་དྲངས་བཞག་ནི་རེད། དེ་དང་མཉམ་དུ་ཕེབས་པའི་སློབ་མ་པཎྜི་ཏ་ཆུང་ཆུང་དགུ་ཙམ་ཟིག་བཞུགས་གི་ཟེར་གོ། ལོ་རྒྱུས་ལ་ལ་གི་ནང་ང་འདི་ཁིར་ཚང་གི་ཞབས་ཕྱི་པཎྜི་ཏ་ཆུང་ཆུང་ཟིག་གི་བརྒྱད་ཡོད་ཟེར་ཡོད་གི། ལོ་རྒྱུས་ལ་ལ་གི་ནང་ང་དགུ་ཡོད་ཟེར་ཡོད་གི། ད་ཁིར་ཚང་རྩིས་མ་རྩིས་གི་ཁྱད་པར་ཡིན་ན་ས་བོ་མི་ཤེས་གི་ར། གྲངས་ཀ་ཙི་གེ་རེ་ཐོ་མི་ཐུག་ནི་ཡོད་གི། ད་གང་ལྟར་ཀྱང་དེ་ཡི་བོད་གི་ས་ཆ་གི་མངའ་རིས་ཡ་ཕེབས། གཙང་ང་ཕེབས། དབུས་ཡ་ཕེབས། ལྷོ་ཁ་ལ་སོགས་པ་ས་གནས་མང་བོ་ཕེབས་པའི་ད་དེ་ཆོས་གསུངས་ཟིག། དེ་ནས་འབུལ་བ་མང་བོ་བྱུང་ཟིག་ར། དེ་ལོ་ཙཱ་བ་ཁྲོ་ཕུ་ལོ་ཙཱ་བ་ཚང་གི་བྱིན་ཅན་གི་སྐུ་ཟིག་བཞེངས་གོ་ནི་དེ་འཆར་ཅན་ན་གནང་བཞག། བོད་གི་ས་ཆ་ལོ་ངོ་10འི་རིང་ལ་བཞུགས་ཡི་ད་དེ་ནང་བསྟན་ཆོས་ལུགས་ཀྱི་ཁྲིད་ལག་ལེན་སོ་ཐར་གྱི་སྡོམ་རྒྱུན་ལ་སོགས་པ་དར་སྤེལ་གནང་ནས། དེའི་རྒྱུ་མཚན་གྱིས་ད་བོད་ཁ་བ་གངས་རིའི་ལྗོངས་ལ་མཚོན་རྒྱུ་ན། སྤྱིར་ན་འདི་འདུལ་བའི་སྡོམ་རྒྱུན་དེ་སྟོད་འདུལ་དང་སྨད་འདུལ། དེ་ནས་ཁ་ཆེའི་སྡོམ་རྒྱུན་ཟེར་རྒྱུ་དེ་མོ་གི་སྡོམ་རྒྱུན་གསུམ་ཡོད་ནི་རེད་ད། འོ་ད་ཡོད་དོ་ཅོག་དག་གཞི་ཐམས་ཅད་ཡོད་པར་སྨྲ་བའི་གཞི་ཐམས་ཅད་ཡོད་པར་སྨྲ་བའི་སྡོམ་རྒྱུན་ཡིན་ནི་རེད། ད་ཇི་སྲིད་འཚོའི་བར་གྱི་སྡོམ་རྒྱུན་དེ་ཡིན་ནི་རེད། དེ་ཁྱད་པར་ཡོད་ནི་མ་རེད། ཚང་མ་གི་སྡོམ་རྒྱུན་གཅིག་རེད་ར། ད་ང་རྒྱུད་པ་བོའི་གང་ཟག་གི་ཆ་ནས་དེ་ལྟ་བུའི་དེ་བརྒྱུད་རིམ་ཆེན་པོ་ཟིག་གི་གསུམ་འདྲ་ན་དེ་མོ་གསུང་དགོས་གི། དེ་ནས་སྤྱི་ལོ་1214གི་ལོ་བོད་གི་ས་ཆ་ནས་ཕྱིར་ར་ཁ་ཆེ་ཕེབས་སོང་ཟིག། ད་དེ་ཙིག་བདེ་འཇགས་ན་ན་ཡོང་། ད་ཕྱིར་ར་ཕེབས་པས་ད་དེ་ཕྱིར་ར་ཕེབས་དུས་དགུང་ལོ་88། ཧ་ཅང་གི་མཐོན་པོ་ར། ཡིན་ན་ར་ད་ཕྱིར་ར་ཕེབས་པའི་ད་དེ་ད་ཁ་ཆེའི་ཡུལ་ལ་ཕེབས་ནས། སངས་རྒྱས་ཀྱི་བསྟན་པ་ར་དེ་ཚོ་ཉམས་རྒུད་དུ་སོང་ནོ་སླར་གསོ་ཅུང་ཟད་ཡོད་པ་རྣམས་དར་སྤེལ་མཛད་པ་ལ་སོགས་པའི་སྒོ་ནས་དགུང་ལོ་99གི་བར་དུ་བཞུགས་ཟིག་ད། ད་ཕྱིར་ར་ཕེབས་གོ་དུས་དགུང་ལོ་88ཀྱི་མོ། ད་ཅང་ཁོམ་པ་ཟིག་མེད་གི། སེམས་ཅན་ན་དེ་མོ་ཟིག་ར་ལོ་11ག་འོར་གི་ཁ་ཆེའི་ཡུལ་ནས་ལོ་11ག་བཞུགས་ཡི་དགུང་ལོ་99བཞུགས་བཞག་ནི། དེའི་རྒྱུ་མཚན་གི་ད་ཁིར་ཚང་གི་འདས་ལོ་དེ་ལོ་1255ཡིན་ནོའི་རྒྱུ་མཚན་དེ་རེད། འོ་ད་ཁ་ཆེའི་པཎ་ཆེན་ཤཱཀྱ་ཤྲཱི་ཞེས་མདོ་སྔགས་གཞུང་ལུགས་རྒྱ་མཚོའི་ཕ་མཐར་སོན་པའི་འདུལ་འཛིན་པ་ཆེན་པོ་ཁོང་། རྒྱ་གར་ནུབ་བྱང་གཉིས་ཀར་ཏུ་རུ་ཀའི་དམག་འཁྲུག་གི་འཇིགས་པ་ཆེན་པོ་བྱུང་བའི་རྐྱེན་བྱས་ཏེ་བོད་ཀྱི་མཐའ་མཚམས་གྲོ་མོ་ལུང་དུ་བྲོས་བྱོལ་ལ་ཕེབས་པར་བོད་ཀྱི་ཁྲོ་ཕུ་ལོ་ཙཱ་བ་ཆེན་པོས་པཎྜི་ཏ་གཞན་བརྒྱད་དང་མཉམ་པར་རེད། འདི་རེད། ད་ལོ་རྒྱུས་ལ་ལ་གི་ནང་དགུ་ཟིག་བཞག་གི། དེ་ལ་ལ་གི་ནང་བརྒྱད་ཟིག་ཡོད་གི། དེ་རེད། བོད་དུ་གདན་དྲངས། བོད་དུ་ལོ་10ར་བཞུགས་ཏེ་ཆོས་འཁོར་རྒྱ་ཆེར་བསྐོར། སྡོམ་རྒྱུན་རྣམ་དག་སྤེལ། ད་པཎ་ཆེན་སྡོམ་རྒྱུན་ཟེར། རྗེ་ཐམས་ཅད་མཁྱེན་པ་ཚང་གི་སྡོམ་རྒྱུན་དེ་ར་པཎ་ཆེན་ཤཱཀྱ་ཤྲཱིའི་སྡོམ་རྒྱུན་དེ་ཡིན་ནི་རེད་ཡ། བོད་ཀྱི་ལོ་ཙཱ་བ་དག་དང་མཉམ་པོར་གཞུང་མང་བོ་བོད་སྐད་དུ་བསྒྱུར། དེ་ནས་ས་སྐྱ་སོགས་སུ་དུས་འཁོར་རྒྱུད་འགྲེལ་དང་བཅས་པའི་མན་ངག་རྫོགས་པར་གནང་། དེ་རེད། ད་ཐུགས་ཟིན་སློབ་མ་ཤར་ལོ་ཙཱ་བ་ཆོས་ཀྱི་བཟང་པོ། དེ་ནས་ཆག་ལོ་ཙཱ་བ་དགྲ་བཅོམ་པ། ཤར་ལོ་ཙཱ་བ་ཆོས་ཀྱི་བཟང་པོ་འདི་ཚང་གི་རྣམ་ཐར་ཅང་གསལ་བོ་མ་ཤེས་ད། ཆག་ལོ་ཙཱ་བ་དགྲ་བཅོམ་པ་ཟེར་གོ་ནོ་འདི་ཚང་སྤྱི་ལོ་1153གི་ལོ་ཆག་གྲོང་ཟེར་གོ་ནོ་དེ་དུ་མིའི་བཀྲ་ཤིས་དགའ་བ་ཟེར་གོ་ནོ་དེའི་སྲས་སུ་སྐུ་འཁྲུངས་ནི་ཟིག་ཡིན་གསུང་གོ་གི། ད་ཆག་སྟོན་ཚུལ་ཁྲིམས་རིན་ཆེན་ཟེར་གོ་ནོ་དེ་ཚང་གི་མདུན་ནས་རབ་ཏུ་བྱུང་། ད་དུས་འཁོར་ར་སྒྲ་རིག་པ་ལ་སོགས་པ་ད་སྒྲ་བསྒྱུར་གྱི་སྐོར་ལ་གསན་བསམ་མཐར་ཕྱིན་པ་གནང་། དེ་ནས་ཅིག་མདོ་སྔགས་རིག་གནས་ཀྱི་གཞུང་ལུགས་མང་བོ་ལ་སྦྱངས། མཁན་པོ་དར་མ་བརྩོན་འགྲུས་ཟེར་གོ་དེ་ཚང་གི་མདུན་ནས་བསྙེན་རྫོགས་ཞུས། དེ་གི་བཤེས་གཉེན་ཤཱཀྱ་གྲུབ། གཙང་དཀར་བ། ཅོག་གྲི་ལོ་ཙཱ་བ། མྱ་ངན་མེད་པའི་དཔལ། ཞང་ལོ་ཙཱ་བ་ལ་སོགས་བོད་ཀྱི་བླ་མ་15འདྲ་ཟིག་བསྟེན། མདོ་སྔགས་རིག་གནས་དང་བཅས་མཐར་ཕྱིན་པར་མཛད། དེ་ནས་རྗེས་སུ་རྒྱ་གར་ར་ཕེབས། མེ་ཏྲི་ཙནྡྲ་སོགས་སློབ་དཔོན་མང་བོ་བསྟེན། ཕྱིས་སུ་ཡང་ཕྱིར་ར་བོད་དུ་ཕེབས་པའི་དུས་དེ། ད་ཡོན་བདག་མང་བོ་གི་རྒྱབ་སྐྱོར་གནང་བ་ལ་བརྟེན་ཏེ་ཆུ་མིག་དང་རྒྱལ་ལྷ་ཁང་ཐང་བོ་ཆེ་ལ་སོགས་པ་ལ། དེ་ཁིར་ཚང་འབུལ་བར་བྱུང་བ་ལ་སོགས་པ་མང་བོ་བྱུང་ཟིག། སྤྱི་ལོ་1216གི་ལོ་ད་དགུང་ལོ་64འི་སྟེང་སྐུ་གཤེགས་སོང་ཟིག། འདི་ཚང་བསྒྱུར་རྩོམ་ཧ་ཅང་གི་མང་བོ་ཡོད་གི། བསྟན་འགྱུར་གྱི་ཁྲོད་ན་རྡོ་རྗེ་སྒྲོལ་མའི་སྒྲུབ་ཐབས་དང་བྱང་ཆུབ་ལམ་སྦྱང་ལ་སོགས་པ་བསྒྱུར་ཐབས་མང་བོ་བཞུགས་ནས་ད་དེ་ལྟ་བུ་ཟིག་རེད། ད་འདི་ནས་ཆག་ལོ་ཙཱ་བ་དགྲ་བཅོམ་པ་གསུང་གོ་ནོ། ད་གི་དགྲ་བཅོམ་པ་སོགས་དེ་ས་སྐྱ་པཎ་ཆེན་སོགས་བྱུང་ཞིང་ཟེར། ད་གོང་ནས་འདི་རེད། ས་ལུགས་པའམ་རྩ་མེད་ལུགས་ར་ས་སྐྱ་པཎ་ཆེན་བརྒྱུད་རིམ་གི་ནང་ཡོད་ནི་རེད། ད་གི་ད་པཎ་ཆེན་ཤཱཀྱ་ཤྲཱིའི་ལུགས་འདི་ལའང་ར་ས་སྐྱ་པཎ་ཆེན་ད་ཡོད་ནི་རེད། ད་དེ་བཞིན་དུ་བུ་སྟོན་ཐམས་ཅད་མཁྱེན་པ་ལྟ་བུ་ཡིན་ན་བརྒྱུད་པ་མང་བོ་གི་ནང་བཞུགས་ནི་རེད། ཡ་ད་ཆག་ལོ་ཙཱ་བ་དགྲ་བཅོམ་པ་ས་སྐྱ་པཎ་ཆེན་སོགས་བྱུང་ཞིང་དེ་དག་ལས་བརྒྱུད་པ་ལ། ཤཱཀྱ་ཤྲཱིའི་ལུགས་ཞེས་བྱའོ། ད་ས་སྐྱ་པཎ་ཆེན་གྱི་རྣམ་ཐར་ཞུ་མི་དགོས་ནི་ཅི། ད་གི་བརྒྱུད་རིམ་ཆེན་པོ་ལྔ་བུད་སོང་ཟིག། དེ་ནས་ད་དྲུག་པ་མ་བོ་འདི་རེད། ད་དྲུག་པ་མ་བོ་འདི་འདི་ཆག་ལུགས་པ་ཟེར་གོ་ནོ་དེ་ཚང་ད་ཆག་ལོ་ཙཱ་བའི་ལུགས་དེ་ཡིན་ནི་རེད། ད་རྗེ་སྒྲ་བསྒྱུར་གྱི་རྒྱལ་པོ་ལོ་ཙཱ་བ་ཆོས་རྗེ་དཔལ་ཞེས་དམྱལ་མེད་དུ་ས་ཕོ་རྟ་ལ་སྐུ་འཁྲུངས་པ་ཁོང་རྒྱ་གར་དང་བལ་པོར་ཕེབས་ཏེ་པཎ་ཆེན་མང་བོ་བསྟེན་ནས་སློབ་གཉེར་གནང་། ཁྱད་པར་དུ་ཁུ་བོ་ཆག་ལོ་ཙཱ་བ་དགྲ་བཅོམ་པ། ད་གོང་ནས་ཞུས་ནོ་ལྟར་དགྲ་བཅོམ་པའི་མདུན་ནས་དུས་འཁོར་སྦྱོར་དྲུག་གསན་ཞིང་མཁས་པར་སྦྱངས། བུ་སློབ་དང་འཕྲིན་ལས་ཀྱིས་ཧོར་ཡུལ་ཚུན་ཆད་ཁྱབ། སྦྱོར་དྲུག་གི་བཤད་གྲྭ་དང་སྒོམ་གྲྭ་བཙུགས། ཐུགས་སྲས་བཅོམ་ལྡན་རིག་རལ་དང་། ད་བཅོམ་ལྡན་རིག་པའི་རལ་གྲི་ཟེར། སྔ་ན་འདི་ཚང་གི་མཛད་རྣམ་ཟེར་མདོར་བསྡུས་སུ་ཞུ་མྱོང་བ། འདི་འགྲོ་མགོན་ཆོས་རྒྱལ་འཕགས་པ་ཚང་ང་དགག་པ་གནང་ནི་རེད་ཟེར་གོ་ནོ་ད། དེ་ཁ་སང་འགྲོ་མགོན་ཆོས་རྒྱལ་འཕགས་པ་གི་བླ་ཆེན་དཔོན་ཆེན་གི་རྣམ་པ་གནང་ཡིན་དེ་ཡིན་ནོ། ད་ཆོས་འདི་རིགས་ཆོས་ཁྲིམས་དང་ཙི་གེ་ཟིག་མི་འགྲིག་གི་ཟེར་དགག་པ་གནང་ནོ། འདི་གསུམ་མ་གོ་འཕགས་པ་མིན་པར་གོ་ཟེར་གྱི་མ་གཏོགས་འཕགས་པ་མིན་པར་གོ་ཟེར་དགག་པ་གནང་ནོ་དེ་ཚང་རེད། ཡ་མཚན་པ་གི་མཁས་པ་ཆེན་པོ། ད་འདུལ་འཛིན་པ་ཆེན་པོ་དེ་མོ་ཡིན་ཟེར། སྤྱི་ལོ་1227གི་ལོ་དེ་ལྷོ་ཁ་ཕུ་ཐང་ཟེར་གོ་ནི་ས་ཆ་དེ་ནས་སྐུ་འཁྲུངས་ནི་ཟིག་རེད། ད་ཆུང་དུས་ནས་ཆོས་སྒོ་ཞུགས་གི། མཆིམས་ནམ་མཁའ་གྲགས་དེ་ཚང་གི་མདུན་ནས་བསྙེན་པར་རྫོགས་བཞག་ནས། དེ་གི་བསམ་ཡས་མཆོད་རྟེན་དཀར་པོ་གི་དཀར་པོའི་བཙུན་པ་མཛད། སྤྱི་སྤྱོད་དགའ་གདོང་ཟེར་གོ་ནི་དེ་ཚོ་བྱོན། དེ་ནས་སློབ་དཔོན་ཉི་མ་བརྩོན་འགྲུས་ལས་ཕར་ཕྱིན་ལ་སོགས་པ་ད་གཞུང་ལུགས་མང་བོ་སྦྱངས་ནས་དེ་མོ་རེད། འདི་ཚང་ང་ཡང་ཅིག་མཛེ་ནད་གིས་བཟུང་བཞག་ནས་དེ་མོ་གི་མཛད་པ་བསྟན་མྱོང་ཟིག་ཡ། སྔ་ན་སྤྱིར་ན་ར་ནད་དེ་ཅིག་ཡ་མཚན་གི་ཚབས་ཆེན་འདྲ་འདྲ་རེད་མོ། སྔོན་གི་སྐྱེས་བུ་དམ་པ་མང་བོ་དེ་མོ་བྱུང་མྱོང་། ཡིན་ན་ར་ད་ཁིར་ཚང་གི་སྐྱོ་སྟོན་སྨོན་ལམ་ཚུལ་ཁྲིམས་ཀྱི་སྐུ་མདུན་ན་བཅར་ཡི་ད་དེ་སྣར་ཐང་དུ་ཕེབས་དུས་དབུ་ལ་ཉི་མ་ཤར་བ་དང་ཚོགས་དུང་འབུད་པ་རུ་དུ་དུས་གསུམ་དུས་མཉམ་དུ་ཁེལ་རེ་རྟེན་འབྲེལ་ལེགས་པར་འགྲིག་ནི་ཡིན་ཟེར་དེ་མོ་གསུངས་ཡོད་གི། རྗེས་ནས་སྐུ་གི་ནད་འདྲ་དེ་ཚོ་གྲོལ་སོང་ལ། དེ་གི་སྐྱོ་སྟོན་ཚང་གི་བཀའ་ལྟར་དུ་ཚད་མ་རྣམ་ངེས་ཚར་1000ཟིག་བཏོན་ནས་ད་དེ་མཛེ་ནད་སངས་པར་གྲགས་སོང་ཟེར་དེ་མོ་གསུངས་ཡོད་གི། ཚད་མ་རྣམ་ངེས། དེ་མིན་དུ་ཡིན་ན་ཡ་མཚན་པ་རེད་མོ། སྤྱིར་བཏང་གི་དེང་སྐབས་བུ་ཚོའི་གྲོང་བ་ཚོའི་ནང་ད་བོད་ཡིག་ཙི་གེ་རེ་ཤེས་ནས་དེ་མིན་རྒྱུ་ན། ཅིག་ཚད་མ་རྣམ་འགྲེལ་ཁ་འདོན་ནས་གོ་ནི། ཡ་དེ་གི་སྤྱོད་འཇུག་ཁ་འདོན་ནས་གོ་ནི། ལྷག་པར་གི་ཀུན་མཁྱེན་འཇམ་དབྱངས་བཞད་པ་ཚང་གི་གྲུབ་མཐའ་རྩ་བ་ར་དེ་ཚོ་ཁ་འདོན་ནས་གོ་ནི། འུ་ཆོའི་ལྷ་སྡེ་དགོན་པ་འདིའི་ལྷ་སྡེ་ཚོའི་ནང་ར་གྲུབ་མཐའ་རྩ་བ། ད་ཁ་སང་ཁ་ཉིན་ང་འོ་ས་རྒད་པོ་རེ་ཡོང་གི། དེ་མོ་ཟེར་གོ། གྲུབ་མཐའ་རྩ་བ་ཚར་5000ཁ་གང་གི་ཡོད་དེ་མོ་ཟེར་གོ། རྟེན་གྲོང་བ་རེད་གོ། གྲྭ་བ་ཡིན་མ་མྱོང་ན་ཅང་མོ་དེ་མོ་རེད། དེའི་རྒྱུ་མཚན་གི་གྲྭ་བ་ཟེར་མཚོན་གྱི་ཡིན་ན། ཅིག་ཁ་འདོན་སྒྲུབ་སྦྱོང་ལ་ཅིག་དགོས་ནི་ཟེར་ནི་རེད། ད་དེང་སྐབས་དུས་རབས་21པ་རེད། ཚང་མ་གི་ད་སློབ་སྦྱོང་དགོས་གི། ད་རིག་གནས་ཡོན་ཏན་ཤེས་དགོས་གི། ད་རང་ང་སོང་ཡི་ཅིག་ཟིག་བཏོན་ནས་བསྡད་ནི་གི་ཅང་སྙིང་བོ་མེད་གི་ཟེར་ནི་དེ་མོ་ཡོད་གི་ར། དེ་རྩ་བ་ཉིད་ནས་མ་རེད། རིག་གནས་ཡོན་ཏན་ཤེས་དགོས་གི། ཤེས་ལོས་དགོས་ར། ཁ་འདོན་སྒྲུབ་སྦྱོང་ཡིན་ཚོགས་ཆོས་ར་སོང་ནོ་དེ་ཕན་ཡོན་མེད་གི་ཟེར་ནི་བྱིན་རླབས་མེད་གི་ཟེར་གི་ཡོད་དུས། ད་ནང་པའི་ཆོས་གི་སྤྱིར་བཏང་གི་རྒྱུ་མཚན་ར་གནད་འགག་མ་གོ་ནི་རྟགས་རེད། དེའི་རྒྱུ་མཚན་གི་ཁ་འདོན་འདྲ་དེ་ཚོ་ཡིན་ན། གྲོང་བ་ཚོ་ས་རུ་ཆུང་ཆུང་། ད་ཐེངས་བདུན་ཕྲག་གཅིག་གཉིས་ཟིག་གི་སྔ་ན་ང་རྔ་བ་རྫོང་ཐོག་ནས་ཚོང་བ་ཟིག་ས་རུ་ཟིག་ཁ་བརྡ་ཡིན་ནི་འདྲ། བཀའ་འགྱུར། ང་ཚོའི་རྒྱ་རིགས་བཀའ་འགྱུར་ཁྱེར་ཡོང་ཡིན་འདྲ། དེ་དུམ་པ་གཅིག་ཁྱེར་ཡོང་། འདིའི་ནང་ནས་ཤོག་བུ་གསུམ་ཁྱེར་གི་ཁོ་དོན་ན་བ་གི། དེ་གི་འདིའི་ནང་གི་སྔགས་ཟིག་ཁོས་འདོན་སྲོལ་མི་ཤེས་གི་ར། ཁོ་མ་འདོན་སྲོལ་ཟིག་བསམ་ན་ཆོག་གི་ཟེར། དེ་གི་ངས་ཤོག་བུ་གཅིག་གཉིས་ཟིག་བཏོན་ནས་དེ་སྔགས་དག་ཀློག་སྟངས་ཟིག་བཙལ་བའི་དེ་མོ་ཡིན་ན། ཁྱོད་ཅི་རེད། འདི་སྔགས་འདི་ཀློག་སྟངས་འདི་སྦྱང་ཡི་ཆི་ཟེར་གྱི་ནི། ཁོས་བཀའ་འགྱུར་འདོན་གི་ཡོད་ཟེར། ད་ས་རུ་ཡ་མཚན་གི་ལོ་ཆུང་ཟིག་རེད། རྒྱུ་ལོངས་སྤྱོད་ཧ་ལས་ཡོད་ས་ཟིག་རེད། ད་གི་འོ་དོ་ཁྱོད་གཅིག་ཡ་མཚན་རེད་ཟེར། ཁོས་བཀའ་འགྱུར་དག་ཚར་ཟིག་འདོན་བསམ་གི། ཨ་མའི་དགེ་རྩ། པོ་ཏི་12འདོན། ཡུམ་དུམ་པ་12འདོན་ཚར་སོང་བ། ད་རུང་ར་ཧྲ་ལ་ཡི་དི་དི་ལོ་10ཐམ་པའི་ནང་ཡིན་གཅིག་མིན་གཅིག་གི་ཚར་ཀ་འཇུག་རྒྱུ་ཟེར་སྙིང་ཐག་ཆེན་གོ་རེ་དེ་མེད་གི། ཨ་སོ་རྟེན་གྲྭ་བ་ཟེར་མོ། དགོན་པ་གྲྭ་ཚང་ཟིག་གི་ནང་བཞུགས་བསྡད་ནི་ཟེར་རེད། དེའི་རྒྱུ་མཚན་གི་ཅིག་ཁ་འདོན་སྒྲུབ་སྦྱོང་ཟིག་ཡིན་ན་ར་ཟིག་ཡི་ཟིག་དགོས་ནི་རེད། ད་ཡིན་གཅིག་མིན་གཅིག་གི་ཅིག་མདོ་སྔགས་རིག་གནས་གཞུང་ཟིག་ག་སློབ་སྦྱོང་མ་ཡེད་དེ་ནས་བཟུང་སྟེ་ཅིག་དགེ་བ་སྒྲུབ་སྟངས་ཟིག་མེད་ཁ་འདྲ་འདྲ། སངས་རྒྱས་སྐྱེས་བུ་གཞན་པ་ཟིག་ཁྱེར་ན་མེད་ཁོ་ན་བཤད་ན་དེ་ར་ཙིག་གེ་ཟིག་མ་རེད་བསམ་གི། དེའི་རྒྱུ་མཚན་གི། བླ་བྲང་བཀྲ་ཤིས་འཁྱིལ་གྱི་དགེ་བའི་བཤེས་གཉེན་ཆེན་པོ་རྗེ་འཇམ་དབྱངས་རྒྱ་མཚོ་ཚང་གི་བཀའ་སློབ་ཚོའི་ནང་རྒྱུན་གྱི་གསུང་གི་ཡོད་ནི་དེ་རེད། ད་དེང་སྐབས་གཅིག་གི་དུས་སྙིགས་མ་འདི་མོ་གི་སྐབས་བ་རྒྱུད་སྡེ་ཁྱད་པར་བ་གི་དེ་རས་བྲིས་ལ་བརྟེན་ནས། རྡུལ་ཚོན་ལ་བརྟེན་ནས། བློས་བསླངས་ལ་བརྟེན་ནས། ད་དེ་བདག་འཇུག་རྒྱུད་སྡེ་ཁྱད་པར་བ་གི་ལེན་དགོས་ནོ་འདི་ད་ཡིད་བཞིན་གྱི་ནོར་བུ་རེད། རིན་པོ་ཆེ་རེད། འདི་མི་དགོས་ཟེར་གོ་ནི་དམ་པའི་ཆོས་ཀྱི་གནད་མ་ཤེས་ནས་རྟགས་རེད་ཟེར་ཡང་དང་ཡང་དུ་གསུང་གི་ཡོད་ནོ། དགོན་པ་ལ་ལ་སོགས་ཀྱི་ནང་ང་དེ་ང་འགྱོ་གི་ཡོད་ས། དགེ་རྒན་འགྱོ་ཡོད་ས་གི་སློབ་གླིང་དེའི་ཉེ་འདབས་ཀྱི་དགོན་པ་རྭ་རྒྱ་དགོན་པ་ལྟ་བུ་ཟིག་མཚོན་བྱས་ན། དཀྱིལ་འཁོར་17ན་རྡུལ་ཚོན་བླུག་གི་ཡོད་ནི་རེད་ཡ། དེ་བཅུའི་ཟླ་བ་གསུམ་པའི་ཚེས་པ་15གི་ཉི་མ། 15གི་ཉི་མ་དཀྱིལ་འཁོར་འདི་སྒྲུབ་མཆོད་ཟིག་ད་དེ་ཁུར་སི་ཡོངས་སུ་གྲགས་བསྡད་ནི། དཀྱིལ་འཁོར་མི་འདྲ་ནི་ཟིག་གི་17བླུག་གི་ཡོད་ནི་རེད་ཡ། ད་དེ་ཨ་ཚོའི་རྡུལ་ཚོན་ལ་བརྟེན་ནས་ད་དེ་དེ་ཡིས་སྒྲུབ་གི་ཡོད་གི་ཡ། དེའི་རྒྱུ་མཚན་གི་འདི་སོགས་སྔོན་གི་སྐྱེས་བུ་དམ་པ་སོགས་གི་ཕྱག་ལེན་ན་བཙུགས་བཞག་ནི། ཨ་ཆོའི་དགོན་པ་འདི་མཚོན་རྒྱུ་ཡིན་ན་ར། ཁྱེད་རྣམ་པ་ལོ་གཅིག་ག་འདི་འཚོགས་རྒྱུ་ཙིག་གེ་ཟིག་མང་གི། ཡིན་ན་ར་རྒྱུད་སྡེ་ཁྱད་པར་བ་འདི་ཚོ་སྔགས་ཀྱི་ནུས་པ་བསམ་མི་ཁྱབ། བསམ་མི་ཁྱབ་ལ་དད་རྣམས་ཀྱི། རྣམ་པར་སྨིན་པའང་བསམ་མི་ཁྱབ་གསུང་གི་ནི། ངོ་མ་གི་ཨ་ཆོ་གཅིག་གིས་གཅིག་ག་སྐྱིད་པོ་བཤད་ནས་མགོ་གཡོག་རེས་ནས་དེ་མོ་མ་རེད། གསང་སྔགས་ཀྱི་ནུས་པ་བསམ་གྱིས་མི་ཁྱབ་པ་དེ་ལྟ་བུ་རེད། དེའི་རྒྱུ་མཚན་གི། ད་ད་ཐེངས་ར་དཔལ་དུས་ཀྱི་འཁོར་ལོ་དུས་འཁོར་གི་ཅིག་ཆོས་འབྱུང་ཟིག་བཤད་ཁྲིད་ན། ཁྱེད་རྣམ་པ་གི་བླ་རྒྱུད་ཙིག་གསུངས་ན་ར་ཙི་གེ་ཙི་གེ་ཟིག་ཡིན་ན་ར་ཐུགས་འདང་ཟིག་གནང་སྐྱིད་ཙིག་ཡོད་ན། རྒྱུད་ད་དད་པ་ཟེར་ར་ཡིད་ཆེས་ཟེར་ར་ཅིག་རྒྱུད་ད་སྐྱེས་ནོ་མི་འདྲ་རྒྱུ་རེད། དེ་མོ་བསམ་ནས་ཡོད། ད་རང་འཕྲོས་བཤད་འདི་ན་ལོག་ད་ར་གཙོ་ གཙོ་བོ་བཅོམ་ལྡན་རིག་པའི་རལ་གྲི་ཚང་མཚོན་རྒྱུ་ན་ར་ཚད་མ་རྣམ་ངེས་ཚར་1000་ཟིག་བཏོན་ནས་ད་དེ་མཛེ་ནད་ཕོག་ད་ནོ་དེ་ལས་ར་གྲོལ་སོང་ནི་དེ་མོ་རེད་གསུང་གི། རྗེས་ནས་སྣར་ཐང་དགོན་པའི་ཆོས་གྲྭ་ལ་ཞུགས་མདོ་སྔགས་རིག་གནས་ཀུན་ལ་སློབ་གཉེར་མཛད་དེ་མཁས་པ་ཆེན་པོ་གྱུར་སོང་ནི་དེ་མོ་རེད། གསུང་རྩོམ་གྱི་ཆ་ནས་སྐྱེས་རབས་རྒྱན་གྱི་མེ་ཏོག་ཕྲེང་བ་ཟེར་རྒྱུ་ཟིག་མེ་ཏོག་ཟེར་རྒྱུ་ཟིག་དེ་གི་དེ། བཀའ་འགྱུར་དང་བསྟན་འགྱུར་དཀར་ཆག་གི་འདི་དཀར་ཆག་བསྟན་པ་རྒྱས་པ་ཟེར་གོ་ནོ། དེ་ལས་བསྡུས་པ་བཀའ་འགྱུར་དཀར་ཆག་ཉི་མའི་འོད་ཟེར་ཟེར་རྒྱུ་ཟིག་ད་བཀའ་འགྱུར་འདྲ་དེ་ཚོ་ཕྱོགས་གཅིག་ཏུ་ཐོག་དང་པོ་ཕྱོགས་བསྡུས་འདྲ་འདྲ་གནང་ནོ་དེ་ཚང་རེད་ཡ། གསོ་དཔྱད་རྒྱན་གྱི་མེ་ཏོག་ཚད་མ་རིག་པའི་འགྲེལ་བ་བཅས་པོད་16་ཙམ་ཟིག་བཞུགས་ནི་རེད། ད་དེབ་ཐེར་སྔོན་པོའི་ནང་བཅོམ་ལྡན་རིག་པའི་རལ་གྲི་ཚང་གསུང་འབུམ་པོད་16་འདྲ་ཟིག་བཞུགས་ག་ཟིག་གསུང་ཡོད་གི། སྤྱི་ལོ་1305་གི་ལོ་དེ་སྐུ་མྱ་ངན་ལས་འདའ་བའི་ཚུལ་རེ་བསྟན་ཟིག་ད་བཅོམ་ལྡན་རིག་པའི་རལ་གྲི་རེད། ད་ཐུགས་སྲས་བཅོམ་ལྡན་རིག་རལ་དང་ད་འདི་ཡོངས་སུ་གྲགས་པའི་མཁས་པ་ཆེན་པོ་རེད། ལ་ལ་འདིའི་ནང་ནས་མི་ཤེས་གི། ཧོ་ལུང་བ་མདོ་སྡེ་དཔལ་རྒྱལ་མཚན་འདི་ཚང་མི་ཤེས་གི། མཁན་ཆེན་གསང་བ་བ་དབོན་པོ་བསྟན་འཛིན་དཔལ་བཟང་སོགས་བྱུང་ཞིང་དེ་དག་ལས་བརྒྱུད་པ་ལ་ཆག་ལུགས་པ་ཞེས་བྱའོ། ད་ཆག་ལོ་ཙཱ་བ་དགྲ་བཅོམ་པའི་མདུན་ནས་དུས་འཁོར་འདྲ་དེ་སོགས་གསན་ནི་གི་དེ་རེད། ད་འདི་ཚོ་ཡ་མཚན་ཡ་མཚན་གི་རིང་ལུགས་ཆེན་པོ་ན་ལ་རྒྱ་ཁྱབ་ཏུ་མང་བོ་དར་བ་ནི་དེ་མོ་མིན་སོགས། དེ་གི་ད་འདི་ནི་སུའི་བརྒྱུད་པའི་བཀའ་སྲོལ་མི་འདྲ་བདུན་པ་དེ། ཤ་བ་རི་དབང་ཕྱུག་གི་ལུགས་དེ་ཟེར་ན་རྒྱ་གར་གྱི་དེ་གྲུབ་པའི་དབང་ཕྱུག་ཆེན་པོ་ཤ་བ་རི་དབང་ཕྱུག་གི་ལུགས་དེ་རེད། ཆོས་སྐད་དུ་བླ་མ་རྡོ་རྗེ་གདན་པའི་ཞལ་ནས། གར་མཁན་དཔལ་གྱི་རི་ལ་བཞུགས། ལྕམ་སྲིང་གཉིས་ཀྱི་དངོས་གྲུབ་བརྙེས། ཤ་བ་རི་ཞེས་བྱ་བ་ཡིས། བླ་མ་དེ་ལ་ཕྱག་འཚལ་ལོ། དེ་ལྟ་བུའི་གྲུབ་པའི་དབང་ཕྱུག་ཆེན་པོ་དེ་ཡིན། ཞེས་བསྔགས་པའི་ཡུལ་དུ་གྱུར་པ་རྒྱ་གར་གྱི་གྲུབ་ཆེན་ཤ་བ་རི་དབང་ཕྱུག་ཅེས་པ། དེ་རེད། ད་ཅི་འདིའི་ནང་ཡོད་ནི་རེད། མགོན་པོའི་བླ་བརྒྱུད་ཀྱི་ནང་བཞུགས་ནོ་དེ་ཚང་རེད། གྲུབ་ཆེན་ཤ་བ་རི་དབང་ཕྱུག་དེ་ནས་རྡོ་རྗེ་འཆང་ངམ་སྤྱན་རས་གཟིགས་ལས་དུས་འཁོར་གྱི་རྒྱུད་རྫོགས་པར་གསན། སློབ་དཔོན་ཀླུ་སྒྲུབ་ཀྱི་ལུང་བསྟན་ལྟར་བསྟན་པའི་བྱ་བ་རྒྱ་ཆེར་མཛད་མཁན་དེ་ལས། ད་པཎ་ཆེན་བྷག་བྷུ་ཏི་ཙུན་དྲས་གསན། ད་འདི་ཚོ་ཡིན་གྱི་ན་ཙི་ལི་པཎ་ཆེན་དང་དུས་ཞབས་ཆེ་ཆུང་ར་དེ་ཚོ་མ་བྱོན་པའི་ཡར་སྔོན་ཡིན་ཁ་འདི་ཟེར་རེད། དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱི་ལུང་བསྟན་ལྟར་དུ་བྱོན་ནོ་འདི་ཚོ། ཁོང་ཤཱཀྱ་ཤྲཱིའི་ཕྱག་ཕྱིར་བྱོན་ཏེ་བོད་ཀྱི་གྲུབ་ཐོབ་དུམ་བུ་ཀོ་བྲག་པ་དང་དེའི་གྲུབ་ཆེན་ཀོ་ལོང་བ་གཞོན་ནུ་དཔལ་ལ་གནང་ཞིང་དེ་ལས་བརྒྱུད་པ་ལ་གྲུབ་ཆེན་ཤ་བ་རི་དབང་ཕྱུག་གི་ལུགས་ཞེས་བྱའོ། འོ་དེ་རེད། དེའི་རྒྱུ་མཚན་གྱིས་མདོར་བསྡུས་སུ་ཞུས་ན་རང་རེའི་བོད་ཁ་བ་གངས་རིའི་ལྗོངས་ལ་དེ་ལྟ་བུའི་དཔལ་དུས་ཀྱི་འཁོར་ལོའི་དེ་གི་བརྒྱུད་པ་དེ་ལ་བརྒྱུད་པའི་བཀའ་སྲོལ་མི་འདྲ་བ་ཆེན་པོ་ཟིག་གི་བདུན་འདྲ་ཟིག་བཞུགས་གི། དེ་ནས་ད་དེ་ལྟ་བུའི་བཀའ་སྲོལ་མི་འདྲ་བ་ཆེན་པོ་བདུན་བཞུགས་པའི་ནང་ནས། ད་ད་ཐེངས་ཀྱི་སྐབས་སུ་བབ་པ་ད་དགོན་པ་གྲྭ་ཚང་འདི་མཚོན་རྒྱུ་ན་དཔལ་ཉི་མའི་རི་བོ་དགེ་ལྡན་པ་གི་གྲུབ་མཐའི་ད་གཞི་ལམ་འབྲས་གསུམ་རྣམ་པར་དག་པ་རྒྱུན་འཛིན་གནང་ནས་ད་དཔལ་ཉི་མའི་རི་བོ་དགེ་ལྡན་པའི་དགོན་པ་ཟེར། དེས་ན་ད་ཁ་རྩང་གི་དཔལ་ཇོ་ནང་བ་ཆེན་པོ་ཚང་གི་དུས་འཁོར་གྱི་བརྒྱུད་རིམ་ཟིག་ག་ཙིག་གེ་ཟིག་རྒྱས་སེ་ཟིག་ཞུས་ནི། ད་རང་རེའི་རི་བོ་དགེ་ལྡན་པ་ཚང་མཚོན་རྒྱུ་ན་དཔལ་ཉི་མའི་རི་བོ་དགེ་ལྡན་པ་ཚང་མཚོན་ན་ཁམས་གསུམ་འགྲོ་བའི་བླ་མ་ཤར་ཙོང་ཁ་བ་ཆེན་པོ་ཚང་ང་གཏུག་དགོས་ནོ་དེ་བཤད་མ་དགོས་པ་ཟེར། དེའི་རྒྱུ་མཚན་གྱིས་ད་ཁམས་གསུམ་འགྲོ་བའི་བླ་མ་ཤར་ཙོང་ཁ་བ་ཆེན་པོ་ནས་བཟུང་སྟེ་ད་བརྒྱུད་པ་རིམ་པ་དེ་གང་དག་གང་ཟིག་བརྒྱུད་ཚུལ་འདིའི་སྐོར་ཟིག་ག་མདོར་བསྡུས་ཟིག་ཞུ་དགོས་ནི་རེད། ད་རྒྱས་རུ་ཞུས་ན་ཁྱོད་དུས་ཚོད་ཀྱིས་མི་འདང་གི། ད་ཁྱེད་རྣམ་པ་གི་རྒྱུན་གྱི་དུས་འཁོར་གྱི་བླ་བརྒྱུད་ཀྱི་ནང་གསུང་གི་ཡོད་དུས། དེ་མོ་གསུང་བ་གི་མོ། མཉམ་མེད་ཐུགས་རྗེ་བརྩོན་འགྲུས་འཕགས་པ་འོད། ཀུན་མཁྱེན་བུ་སྟོན་ཆོས་ཀྱི་དཔལ་བེའུའི་ཞབས། བློ་བཟང་རྒྱལ་བ་གཉིས་པ་ཡབ་སྲས་ལ། གསོལ་བ་འདེབས་སོ་དངོས་གྲུབ་རྣམ་གཉིས་སྩོལ་ལོ་གསུང་གི་ཡོད་ནོ། ད་མཉམ་མེད་ཐུགས་རྗེ་བརྩོན་འགྲུས་གསུང་གི་ནོ་དེ་ཁ་རྩང་གི་དཔལ་ཇོ་ནང་བ་ཆེན་པོ་ཚང་གི་ཀུན་སྤངས་པ་ཐུགས་རྗེ་བརྩོན་འགྲུས་གསུང་གི་ནོ་དེ་ཚང་རེད། དེ་གི་ད་འཕགས་པ་འོད་གསུང་གི་ནོ་འདི་ཚང་གི་མཚན་ནི་མ་ར་ཅིག་ཁ་རྩང་ཞུས་བཞག་ན། དེའི་ཀུན་མཁྱེན་བུ་སྟོན་རིན་པོ་ཆེ་ལ་གནང་། དེ་གི་ཀུན་མཁྱེན་བུ་སྟོན་ཐམས་ཅད་མཁྱེན་པ་ཚང་གི་ཆོས་ཀྱི་དཔལ་བ་ལ་གནང་། དེའི་མདུན་ནས་ད་རྗེ་ཐམས་ཅད་མཁྱེན་པ་གི་གསན་ཚུལ་ཟིག་དེ་བླ་བརྒྱུད་ཀྱི་ནང་གསུངས་བཞག་ནོ་དེ་རེད། འོ་ད་འདིའི་སྐོར་འདི་ཡིན་གཅིག་མིན་གཅིག་གི་ཚང་མ་གི་ད་ད་ཐེངས་ཀྱི་རྗེ་ཐམས་ཅད་མཁྱེན་པ་ཚང་གི་བརྒྱུད་རིམ། རྗེ་ཐམས་ཅད་མཁྱེན་པ་ནས་བཟུང་སྟེ་དུས་འཁོར་གྱི་བརྒྱུད་རིམ་འདི་བཤད་ན་ཡིན་གཅིག་མིན་གཅིག་གི་དེ་ནས་མ་ར་བཤད་དགོས་ནི་དེ་མོ་ཟིག་རེད། ད་བརྒྱུད་པའི་བཀའ་སྲོལ་དེ་ར་ལུགས་དང་འབྲོ་ལུགས་གཉིས་ཀའི་བརྒྱུད་པའི་ཆུ་བོ་གཅིག་འདྲེས་རེད། དེ་ཡིན་ན་ད་གུང་ཐང་བསྟན་པའི་དབང་ཕྱུག་ཚང་གི་དུས་འཁོར་གྱི་བཤད་པ་ར་དེ་ཚོའི་ནང་ར་དེ་ནས་གསུངས་ཡོད་གི། ད་རང་ཅག་རི་བོ་དགེ་ལྡན་པ་ལ་མཚོན་ན། རྗེ་ཐམས་ཅད་མཁྱེན་པ་ཚང་གི་ཐུན་མོང་སྣང་ཚུལ་ལ་དུས་འཁོར་གྱི་དབང་མ་གནང་ཟེར་གསུང་གི། དུས་འཁོར་དབང་ཆེན་གནང་མ་མྱོང་ཟེར། ཐུན་མོང་སྣང་ཚུལ་གྱི་དབང་དུ་བྱས་ན། དེའི་རྒྱུ་མཚན་གྱིས་དུས་འཁོར་རྗེ་ཐམས་ཅད་མཁྱེན་པ་ནས་བརྒྱུད་པའི་དུས་འཁོར་དབང་ཆེན་གྱི་བརྒྱུད་པ་ཟེར་རྒྱུ་དེ་ཡོད་ནི་རེད་ཟེར་ན། ཐུན་མོང་སྣང་ཚུལ་གྱི་དབང་དུ་བྱས་ན་མེད་གསུང་གི། དེ་ཡིན་ན་ཡང་ཐུན་མོང་མ་ཡིན་པའི་དབང་དུ་བྱས་ན། རྗེ་ཐམས་ཅད་མཁྱེན་པ་ཁོང་གིས་མཁས་གྲུབ་ཐམས་ཅད་མཁྱེན་པ་ལ། ཐུན་མོང་མ་ཡིན་པའི་སྒོ་ནས་དབང་དུ་བྱས་ན་མཁས་གྲུབ་ཐམས་ཅད་མཁྱེན་པ་ལ་དུས་འཁོར་དབང་ཆེན་དག་གནང་ཡོད་གསུང་གོ་གི་ཡ། དེའི་རྒྱུ་མཚན་གྱིས་ད་རང་རེའི་རི་བོ་དགེ་ལྡན་པ་ཚང་དུ་མཚོན་ན། ད་གུང་གསུམ་བདེ་ཆེན་པ་ཆོས་ཀྱི་དཔལ་བ་དེ་འདི་བུ་སྟོན་ཐམས་ཅད་མཁྱེན་པ་ཚང་གི་སློབ་མ་རེད། བུ་སྟོན་ཐམས་ཅད་མཁྱེན་པ་གིས་གོང་གསུམ་པ་བདེ་ཆེན། འདི་གོང་གསུམ་པ་བདེ་ཆེན་ཚང་ང་གནང་། དེ་གི་གོང་གསུམ་པ་བདེ་ཆེན་ཚང་གིས་རྗེ་ཐམས་ཅད་མཁྱེན་པ་ལ་དུས་འཁོར་གི་ད་བསྐྱེད་རིམ་རྫོགས་རིམ་ར་དུས་འཁོར་སྦྱོར་དྲུག་ར། དེ་གི་འདི་འགྲེལ་ཆེན་དྲི་མེད་འོད་ལ་སོགས་པའི་བཤད་པ་དག་གནང་། དེ་ནས་ཁྱུང་པོ་ལྷས་པ་ཚང་གིས་རྗེ་ཐམས་ཅད་མཁྱེན་པ་ཚང་ང་དུས་འཁོར་གི་དབང་དག་གནང་། དེའི་དབང་གི་བརྒྱུད་པ་དེ་མཁས་གྲུབ་ཐམས་ཅད་མཁྱེན་པ་ལ་གནང་། དེ་ནས་འདི་དུས་འཁོར་འགྲེལ་ཆེན་དྲི་མེད་འོད་ར་དེ་ཚོ་དགའ་ལྡན་དགོན་པ་ར་དེ་ཚོ་ཕྱག་འདེབས་གནང་ནས་རྗེས་སུ་རྗེ་ཐམས་ཅད་མཁྱེན་པ་གིས་ད་དགའ་ལྡན་ནས་འདི་དུས་འཁོར་འགྲེལ་ཆེན་དྲི་མེད་འོད་ལ་སོགས་པ་གི་བཤད་པ་ཧ་ཅང་གི་རྒྱས་པ་གནང་ནས། དེའི་རྒྱུ་མཚན་གྱིས་ད་རིམ་པ་བཞིན་དུ་སོང་དུས་ཡིན་གཅིག་མིན་གཅིག་གི་མཁས་གྲུབ་ཐམས་ཅད་མཁྱེན་པ་ལ་གཏུག་དགོས་ནི། འོ་དེ་རྣམ་པ་ཚོ་གིས་ཙི་གི་ཁ་གསལ་བོ་འདྲ་ཟིག་ཤེས་བཞག་ན། ད་རང་རེ་གི་ཅིག་དུས་འཁོར་གི་བརྒྱུད་པ་འདི་གང་ནས་ཡོང་ཟིག་ཟེར་ན། ཐུན་མོང་མིན་པའི་དབང་དུ་བྱས་ན་ཁོང་གིས་མཁས་གྲུབ་ཐམས་ཅད་མཁྱེན་པ་ལ་གནང་བ་རེད་གསུང་གི། དེའི་སྟབས་ཀྱིས་དུས་འཁོར་གྱི་ཆོ་ག་སོགས་སུ་དབང་ཕྱུག་བརྒྱད་ལྡན་རྒྱལ་བ་ཙོང་ཁ་པ་ཞེས་དུས་འཁོར་བླ་བརྒྱུད་ཀྱི་ནང་དུ་རྗེ་ཐམས་ཅད་མཁྱེན་པ་དེ་བཞག་ཡོད་ནི་རྒྱུ་མཚན་དེ་གི་ཡིན་ནོ་གསུང་གོ་གི་ཡ། དེས་ན་དེ་ལྟར་ན་སྤྱིར་ན་འུ་ཚོའི་ད་རང་རེའི་རི་བོ་དགེ་ལྡན་པ་འདིའི་བརྒྱུད་ཚུལ་འདི་ལ་བུ་སྟོན་ཐམས་ཅད་མཁྱེན་པ་ནས་བརྒྱུད་ཚུལ་གཅིག་ར། རྗེ་ཐམས་ཅད་མཁྱེན་པ་ནས་བརྒྱུད་ཚུལ་ཡང་བརྒྱུད་ཚུལ་གཉིས་འདྲ་ཡིས་བཤད་ན་ཡང་ཆོག་ཟེར། ད་དེ་མོ་གསུང་གོ་གི། འོ་ད་འདི་ཚོ་ཚང་མ་གིས་ཙི་གི་ཤེས་ན་ཡག་རྒྱུ་རེད་བསམ་གི། འདི་ཡིན་གཅིག་མིན་གཅིག་གི་དུས་འཁོར་གི་བརྒྱུད་ཚུལ་འདི། ཡ་དེ་རེད། དེ་གི་ད་དུས་འཁོར་གི་བརྒྱུད་ཚུལ་དེ་དེ་ལྟ་བུ་ཟིག་ཤེས་སོང་ན། ད་གང་རེད་ཟེར་ན། ད་བུ་སྟོན་རིན་པོ་ཆེ་ཚང་གིས་ད་སྤྱིར་ན་རྗེ་ཐམས་ཅད་མཁྱེན་པ་ཚང་གི་སྐུ་ཚེ་འདི་དཔལ་དུས་ཀྱི་འཁོར་ལོ་གི་ཆོས་སྐོར་འདི་བླ་མ་སུ་དང་སུ་ལ་བརྟེན་ཏེ་ཞུས་ནི་རེད་ཟེར་ན། ད་ཁ་རྩང་གོང་ནས་ཞུས་ནི་བཞིན་དུ་ཇོ་ནང་བ་གི་ཕྱོགས་ནས་བཤད་ན། དེ་ཕྱོགས་ལས་རྣམ་རྒྱལ་ཚང་། དེ་ཚང་གི་མདུན་ནས་སྦྱོར་དྲུག་གི་ཁྲིད་ཙམ་མ་གཏོགས་མ་ཞུས་ཟིག། སྦྱོར་དྲུག་གི་ཁྲིད་དེ་ཞུ་གི་ཡོད་དུས་ཕལ་ཆེར་དགུང་ལོ་20་ཐམ་པ་རེད་བསམ་གྱི་ཟིག་རེད། ངའི་རྣམ་ཐར་ལོ་རྒྱུས་ར་དེ་ཚོ་ཕན་ཚུན་བསྡུར་རེས་ཟིག་གིས་ཟིག་བཤད་པ་འདྲ་ཟིག་བཏང་ཡིན། དེ་ཡིན་ན་ལ་དགུང་ལོ་19་གི་སྟེང་ཡིན་ད་འོ་གི་ཡ། ད་རྗེ་ཐམས་ཅད་མཁྱེན་པ་ཚང་གིས་དགུང་ལོ་19་གི་སྟེང་ལ་གསང་ཕུ་དང་བདེ་བ་ཅན་ལ་སོགས་པ་རྣམས་སུ་གྲྭ་སྐོར་བྱས་ཟིག། ད་གི་འདི་གསང་ཕུ་ར་བདེ་བ་ཅན་ར་དེ་ཚོ་གྲྭ་སྐོར་བྱས་ཡིན་ད་རེད། ད་གི་གཙང་གི་ཕྱོགས་ཕེབས་སོང་གི། ཁིར་སང་འདི་མཁས་གྲུབ་ཐམས་ཅད་མཁྱེན་པ་ཚང་གི་རྣམ་ཐར་དད་པའི་འཇུག་ངོགས་གཞི་བཞག་ཡིན་དེ་རྒྱུ་ན་གཙང་གི་ཕྱོགས་ཕེབས་སོང་གི། གཙང་གི་ཕྱོགས་ཕེབས་པས་ར་ད་གཙང་འདི་གཙང་ལ་སྟོད་ཟེར་གོ་ནོ་དེ་ཚོ་ཕེབས། ད་གི་འདར་བཟང་ལྡན་ར་དེ་ཚོ་ཕེབས། ངམ་རིང་དགའ་རོང་ཆོས་སྡེ་རྣམས་སུ་གྲྭ་སྐོར་མཛད་ཟིག། གྲྭ་སྐོར་མཛད་པའི་མཇུག་དེ་མ་ཐག་ཏུ་ད་ཇོ་མོ་ནང་ཟེར་གོ་ནི་དགོན་པ་དེ་ཕེབས་ཟིག། རྗེ་རིན་པོ་ཆེ་ད་ཕལ་ཆེར་དགུང་ལོ་20། ད་མང་ན་དགུང་ལོ་21། 20་དང་21་གི་བར་དུ་རེད་ད། དེ་ཕེབས་པས་ད་དེ་ཇོ་མོ་ནང་ཕེབས་པས་ཐོག་དང་པོ་ཁིར་ཚང་གི་དུས་འཁོར་གི་ཕྱོགས་གི་བླ་མ་ཟིག་བསྟེན་ནོ་གང་རེད་ཟེར་ན། ཆོས་རྗེ་ཕྱོགས་ལས་རྣམ་པར་རྒྱལ་བ་ཟེར་གོ་ནི་དེ་ཚང་རེད། ཆོས་རྗེ་ཕྱོགས་ལས་རྣམ་པར་རྒྱལ་བ་ཚང་གི་མདུན་ནས་དུས་འཁོར་སྦྱོར་དྲུག་དེ་གསན་ཟིག་ཡ། ད་ཁིར་ཚང་གི་དུས་འཁོར་སྦྱོར་དྲུག་དེ་གསན་ཟིག། དེ་རེད། དེ་གི་ད་དེའི་རྗེས་ནས་འདི་ཁ་རྩང་གོང་ནས་ཞུས་ནོ་བཞིན་དུ་ཕར་ཕྱིན་གི་ཆ་ནས་བཤད་ན། དེ་དཔལ་ཇོ་ནང་བ་ཚང་གི་ཉ་དཔོན་དེ་ཀུན་དགའ་དཔལ་དེ་ཚང་བསྟེན་ཟིག་མོ། ད་འདི་སྣར་ཐང་དུ་དགེ་བཤེས་ཤིག་གི་ལག་ནས་ཕར་ཕྱིན་གི་ཉ་དྲུག་ཟིག་གཟིགས་ཡི་ད་དེ། འོ་ད་ཡ་མཚན་རེད་བསམ་ནས། སྔར་གྱི་འཇམ་ལྕེ་དྲུག་ཀ་ལ་བལྟས་ན་ཤིན་ཏུ་ཁ་གསལ་ཞིང་གོ་བདེ་བ་ཟིག་འདུག་གིས་ཐུགས་སྤྲོ་རུ་གྱུར་ཡི་ད་དེ། ཁོང་ལ་ཕར་ཕྱིན་གྱི་བཤད་པ་ཟིག་ད་གསན་ན་ཡག་གི་བསམ་ནས། ཉ་དྲུག་དེ་ན་མཛོད་ཀྱི་གཞུང་ཅི་རིགས་ལའང་བཤད་པ་གསལ་བོ་འདུག་གི། དེའི་རྒྱུ་མཚན་གྱིས་མངོན་པ་ལའང་ཧ་ཅང་གི་ཡག་པོ་ཡིན་རྒྱུ་རེད་བསམ་ནས་ཁིར་ཚང་ཉང་སྟོད་ད་ཕྱིར་ཕེབས་པས། ད་དེ་དབྱར་ཆོས་ལ་རྩེ་ཆེན་དུ་ཕེབས་གི། འདི་ཉ་དཔོན་ཀུན་དགའ་བཟང་པོ་དེ་ཕེབས་བསྡད་ན། དེའི་མདུན་ནས་ད་ཉ་དཔོན་ཀུན་དགའ་དཔལ་བ་ཚང་གི་ཞལ་སྔར་ཕར་ཕྱིན་གྱི་གཟི་བརྗིད་ཚར་གཅིག་གསན་ནི་རེད་ཟེར་ད་དེ་གསུངས་པ་ནོ། ད་ཇོ་ནང་གི་ཕྱོགས་ནས་བླ་མ་གཙོ་བོ་ཟིག་ག་འདི་ད་ལྟ་དུས་འཁོར་སྦྱོར་དྲུག་གསན་ས་བོ་དེ་ཆོས་རྗེ་ཕྱོགས་ལས་རྣམ་རྒྱལ་ཚང་ར། དེ་གི་ད་ཉ་དཔོན་ཀུན་དགའ་དཔལ་ཟེར་གོ་ནི་འདི་རྣམ་པ་གཉིས་ཀ་བསྟེན་ནི་རེད། དེས་ན་ཉ་དཔོན་ཀུན་དགའ་དཔལ་བ་ཚང་གི་མདུན་ནས་ཕར་ཕྱིན་གི་འདིའི་སྐོར་འདྲ་དེ་ཚོ་གསན་ནོ་མ་གཏོགས། དུས་འཁོར་གི་སྐོར་འདི་ཕལ་ཆེར་མ་གསན་ཡོད་ཁ་འདྲ་ན་དེ་མིན། དེ་ནས་ད་དེའི་རྗེས་སུ་ད་དུས་འཁོར་གི་ཕྱོགས་འདི་བླ་མ་གང་བསྟེན་ནི་རེད་ཟེར་ན། བླ་མ་རྟོགས་ལྡན་པ་ཡེ་ཤེས་རྒྱལ་མཚན་ཟེར་རྒྱུ་དེ་བསྟེན་ནི་རེད། ཁིར་ཚང་གི་སྐུ་ཚེ་དེ་དུས་འཁོར་གི་ཕྱོགས་གི་བླ་མ་བཞི་བསྟེན་ནོ་ཁ་རེད། ད་དེ་མ་གཏོགས་རྩ་བ་ཉིད་ནས་མ་བསྟེན་ཟེར་རྒྱུ་དེ་ཁ་ཚོན་གཅོད་མི་ཐུབ་གི་ར། དེ་གི་མཁས་གྲུབ་ཐམས་ཅད་མཁྱེན་པ་ཚང་གི་རྣམ་ཐར་ར་དེ་ཚོ་ལྷག་པར་གི་ར་གསལ་ནི་རེད། ཁིར་ཚང་གི་ཐུགས་ཟིན་གི་ཞལ་ཟིན་གི་སློབ་མ་རེད། ད་རྣམ་ཐར་དད་པའི་འཇུག་ངོགས་ར་དེ་ཚོ་ད་གཞིར་བཞག་རྒྱུ་ཡིན་ན། ཕལ་ཆེར་ཇོ་ནང་གི་ཕྱོགས་གི་འདི་ཕྱོགས་ལས་རྣམ་པར་རྒྱལ་བ་དེ་ཚང་། དེ་གི་ད་འདི་བླ་མ་རྟོགས་ལྡན་པ་ཡེ་ཤེས་རྒྱལ་མཚན་ཟེར་རྒྱུ་དེ་མདོ་རྒྱུད་ཀྱི་གཞུང་ལུགས་དུ་མ་ལ་མཁས་ནས། ཁྱད་པར་དུ་དུས་ཀྱི་འཁོར་ལོ་ཆ་ལག་དང་བཅས་པ་ལ་ཧ་ཅང་གི་མཁས་པ་ཆེན་པོ་ཡོད་ནོ་དེ་ཚང་གི་མདུན་ནས་ད་དུས་འཁོར་འདི་དུས་འཁོར་གྱི་ཕྱོགས་འདི་གསུང་བར་ཞུས་ཡི་ད་དེ་ཁོང་གིས་ཀྱང་ཞལ་བཞེས་གནང་ཡི་ད། དཔོན་སློབ་གཉིས་ཀ་སྐྱོར་མོ་ལུང་ཟེར་གོ་ནི་ས་ཆ་དེ་ཕེབས་པས་དུས་ཀྱི་འཁོར་ལོའི་འགྲེལ་ཆེན་དྲི་མ་མེད་པའི་འོད་ཀྱི་བཤད་པ་ཞིབ་ཅིང་ཕྲ་བ་གསན་ས་བོ་ད་རྟོགས་ལྡན་པ་ཡེ་ཤེས་རྒྱལ་མཚན་ཟེར་གོ་ནི་དེ་ཚང་རེད། དེ་ཚང་ཅིག་བླ་བརྒྱུད་ཀྱི་ནང་མི་བཞུགས་གི། ང་བལྟས་ནི་ཡིན་འདྲ། འདི་སང་ད་རྗེ་བཙུན་བླ་མའི་ཞབས་ལ་གསོལ་བ་འདེབས་འདྲ་ན་དེ་མོ་གི་ནང་བསྡུས་བཞག་ན་མི་ཤེས་གི་མ་གཏོགས་ཕལ་ཆེར་མི་བཞུགས་ག་ནི། བླ་མ་རྟོགས་ལྡན་པ་ཡེ་ཤེས་རྒྱལ་མཚན་ཚང་གི་མདུན་ནས་དུས་འཁོར་གི་ད་འགྲེལ་ཆེན་དྲི་མ་མེད་གི་འོད་གི་ཁྲིད་རྒྱུན་གཙོ་བོ་གསན་ས་བ་ད། བླ་མ་རྟོགས་ལྡན་པ་ཡེ་ཤེས་རྒྱལ་མཚན་ཚང་གསུང་གི་ནི་དེ་རེད། ད་ངས་གལ་ཆེན་པོ་རེད་བསམ་ཡང་ར་བོད་གི་བླ་མ་འདིའི་མཚན་འདི་ཁ་ནང་ལེན་གི་ཡོད་ནི་དེ་རེད། དེ་གི་ད་ཁར་སང་དུས་འཁོར་གི་འགྲེལ་ཆེན་དྲི་མེད་འོད་གསན་ནི་ཙམ་པོ་མ་རེད། རྗེ་ཐམས་ཅད་མཁྱེན་པ་ཚང་གི་རྩིས་གི་ཕྱོགས་ལ་སྦྱངས་ཡོད་ནི་རེད། རྗེ་ཐམས་ཅད་མཁྱེན་པ་ཚང་གི་སྙན་ངག་ལ་སྦྱངས་ཡོད་ནི་རེད། ད་བཤད་མ་དགོས་པ་རེད། དེ་གི་སྒྲ་ལ་སྦྱངས་ཡོད་ནི་རེད། སྨན་ལ་སྦྱངས་ཡོད་ནི་རེད། དེ་གི་བཟོ་བ་རིག་པའི་གཞུང་ལ་སྦྱངས་ཡོད་ནི་རེད། ད་འདི་སྐར་རྩིས་གི་ཕྱོགས་ལ་སྦྱངས་པ་གནང་ཡོད་ནི་རེད། ད་སྐར་རྩིས་གི་ཕྱོགས་ཀྱི་སྦྱང་བ་གནང་ས་བོ་ད་བླ་མ་གཙོ་བོ་ཟེར་རེད། བླ་མ་རྟོགས་ལྡན་པ་ཡེ་ཤེས་རྒྱལ་མཚན་པ་འདི་ཚང་གི་མདུན་ནས་དུས་འཁོར་འགྲེལ་ཆེན་དྲི་མ་མེད་པའི་འོད་ཀྱི་ཞིབ་འདི་བཤད་པ་ཞིབ་རྒྱས་གསན་པའི་རྗེས་སུ་རྒྱུ་མཚན་རྩིས་དང་ལག་ལེན་རྣམས་ལའང་མཁས་པར་སྦྱངས་མི་ཟེར་མཁས་གྲུབ་ཐམས་ཅད་མཁྱེན་པ་གིས་གསལ་བོ་གསུངས་ནི། འོ་ད་དེ་བླ་མ་ཁིར་ཚང་གི་དུས་འཁོར་ཞུ་ས་བོ་བླ་མ་གཉིས་པ་མ་བོ་དེ་རེད། དེ་ནས་ད་ཁིར་ཚང་གི་དགུན་སྟོད་དེ་ལུང་མཚོ་སྨད་དང་ངང་དཀར་ཟེར་གོ་ནི་ས་ཆ་དེ་ཕེབས་པའི་དུས་འཁོར་གྱི་ཕྱོགས་ལ་ཧ་ཅང་གི་འདི་ཉམས་ལེན་འདྲ་འདྲ་རྒྱ་ཆེན་པོ་གནང་ནས་དེ་མིན། དེ་ནས་ད་གོང་གསུམ་བདེ་ཆེན་པ་ཟེར་གོ་ནི་དེ་ད་བླ་བརྒྱུད་ཀྱི་ནང་བཞུགས་ནོ་དེ་རེད། འདི་བུ་སྟོན་ཐམས་ཅད་མཁྱེན་པ་ཚང་གི་སློབ་མ་གོང་གསུམ་བདེ་ཆེན་པ། ད་ཁིར་ཚང་གི་མཚན་ངོ་མ་བོ་དེ་ཆོས་རྗེ་དཔལ་བ་དེ་ཟེར་ནི། ཆོས་རྗེ་དཔལ་བ། ཆོས་རྗེ་དཔལ་ཟེར་ནི། ཆོས་རྗེ་ཟེར་ནི་མ་རེད། ར་འཇའ་བཏགས་རྒྱ་འགྲེང་བ་རྗེ་དེ་ཟེར་མེད་ཀ། ཆོས་ཀྱི་ཟེར་ཡོད་ཀ། ཀ་ཡ་བཏགས་ཀྱ་གི་གུ་ཀྱི་བྲིས་ཡོད་ནི་དེ་རེད། དེ་གཅིག་ཁྱད་པར་ཡོད་གི། ལོ་རྒྱུས་ཚོའི་ནང་བལྟས་ན་ཆོས་རྗེ་དཔལ་བ་ཟེར་གོ་ནི་དེ། ཆོས་རྗེ་དཔལ་བ་ཚང་འདི་ཚང་གི་མཚན་ན་གོང་གསུམ་བདེ་ཆེན་པ་ཟེར་ད་དེ་མོ་གསུངས་ཡོད་གི་ཡ། གོང་གསུམ་བདེ་ཆེན་པ་གསུང་གོ་ནི་རྒྱུ་མཚན་འདི། གུང་ཐང་བསྟན་པའི་དབང་ཕྱུག་ཨ་ལགས་འཇམ་པའི་དབྱངས་ཚང་གིས་གོང་གསུམ་བདེ་ཆེན་གོང་གསུམ་པ་ཟེར་གོ་ནི་རྒྱུ་མཚན་འདི། དེ་དགོན་པ་གོང་གསུམ་པ་ཟེར་གོ་ནི་དེའི་ནང་ནས་གཙོ་བོ་མང་བཞུགས་ནི་ག་དེ་མོ་རེད་གསུངས། ཁིར་ཚང་གི་དུས་འཁོར་གྱི་བཤད་པ་ཟིག་གི་ནང་དེ་མོ་གསུངས་ཡོད་གི། གོང་གསུམ་པ་བདེ་ཆེན་དཔལ་བ་ནི་སྤྱིར་མདོ་སྔགས་རིག་གནས་ཀུན་དང་ལྷག་པར་དུ་དུས་འཁོར་ཕྱོགས་ལ་ཤིན་ཏུ་མཁས་པའི་བླ་ཆེན་ཞིག་ཡིན་ཞིང་གསུངས། མྱང་སྟོད་པ་གནམ་ནོར་བུ་ཁྱུང་རྩེའི་རི་ལྡེབས་སུ་ཆགས་པའི་དགོན་པ་གོང་གསུམ་བདེ་ཆེན་དུ་རྒྱུན་བཞུགས་གནང་བས་གོང་གསུམ་བདེ་ཆེན་པ་ཞེས་མཚན་ཆགས་པ་ཡིན། མཚན་དངོས་ཆོས་ཀྱི་དཔལ་བ་ཞེས་ཞུ་ཟེར། ད་ཨ་ལགས་འཇམ་པའི་དབྱངས་ཀྱི་དུས་འཁོར་གྱི་བཤད་པ་གི་ནང་དེ་མོ་གསུངས་ཡོད་གི་ཡ། ད་གོང་གསུམ་བདེ་ཆེན་པ་གོང་གསུམ་བདེ་ཆེན་པ་ཟེར་ན་ལོ་རྒྱུས་མང་བོ་ཟིག་གི་ནང་གོང་གསུམ་བདེ་ཆེན་པ་ཟེར་ནི། ད་དགོན་པ་གོང་གསུམ་བདེ་ཆེན་པ་ཟེར་གི་བདེ་ཆེན་ཟེར་གི་ནི་དགོན་པ་དེ་ནི་རྒྱུན་རིང་དུ་བཞུགས་བཞག་ནོ། ཁིར་ཚང་གི་མཚན་ངོ་མ་བོ་ད་ཆོས་ཀྱི་དཔལ་བ་ཟེར་ད་དེ་ད་དེ་ཡི་གསུང་གི། ད་འདི་ཚང་གི་མདུན་ནས་ད་ཁིར་ཚང་གི་དུས་འཁོར་གྱི་ཕྱོགས་ཀྱི་བཤད་པ་མང་བོ་ཟིག་ད། འདིའི་མདུན་ནས་ད་ཞུས་ནི་རེད། གོང་གསུམ་པ་བདེ་ཆེན་པ་ཟེར་གོ་ནི་འདི་ཚང་གི་མདུན་ནས། འོ་ད་འདིའི་སྐོར་འདི་ཡང་རྣམ་པ་ཚོ་གི་ཙིག་གེ་ཟིག་ཞིབ་ཕྲ་ཟིག་ཤེས་དགོས་ནི་དེ་མོ་ཟིག་བདེ་ཆེན་པ་ཁོང་གིས་བུ་སྟོན་རིན་པོ་ཆེ་ཚང་གི་མདུན་ནས་ཆོས་བཀའ་རྒྱ་ཆེན་པོ་གསན་ནས་སློབ་མའི་མཆོག་མཁས་གྲུབ་གཉིས་ལྡན་གྱི་སྐྱེས་བུ་ཆེན་པོ་ཟིག་ཡིན་ཟེར་ད་དེ་མོ་གསུང་གི་ཡོད། དེས་ན་རྗེ་བླ་མ་ཙོང་ཁ་པ་ཆེན་པོ་འདི་ཚང་མ་མཇལ་བའི་སྔར་ནུབ་ནས་བཟུང་སྟེ་གཉིད་ལམ་ར་ཏི་སོ་གཉིས་བཞག་ནས། ད་ལོ་རྒྱུས་ཀྱི་ནང་འདིའི་སྐོར་འདི་མང་ཞུས་ནི། མཁས་གྲུབ་ཐམས་ཅད་མཁྱེན་པ་ཚང་གི་ར་འདིའི་མཛད་རྣམ་ལོ་རྒྱུས་ཀྱི་ནང་འདིའི་སྐོར་འདི་མང་གསུངས་ཡོད་གི། ད་གོང་གསུམ་བདེ་ཆེན་པ་ཚང་མཇལ་དུས་གཉིད་ལམ་གང་དང་གང་ཟིག་རྨིས་ནོ། ད་འདིའི་སྐོར་འདི་མང་བོ་གསུངས་ཡོད་ནི་རེད། དེའི་རྒྱུ་མཚན་གྱིས་གོང་གསུམ་བདེ་ཆེན་པ་འདི་ཚང་ད་བླ་མ་གི་གཙོ་བོ་རེད། ད་འདི་ཚང་གི་མདུན་ནས་དུས་འཁོར་གྱི་བཤད་པ་བསྐྱེད་རྫོགས་ཀྱི་ར་ཏི་སོགས་ཀྱི་བཤད་པ་མང་བོ་ཞུ་ས་བོ་ད་འདི་ཚང་རེད། དེས་ན་གོང་གསུམ་བདེ་ཆེན་པ་བླ་མ་རིན་པོ་ཆེ་ཆོས་ཀྱི་དཔལ་བའི་དྲུང་ནས་དུས་འཁོར་ཟིག་གསན་དགོས་གི་བསམ་མེད་ད་དེ་ཁིར་ཚང་གི་དེ་ཡི་ཐུགས་འདང་གནང་གི་ཡོད་དུས་ནུབ་མ་གཅིག་ག་རྗེ་ཐམས་ཅད་མཁྱེན་པའི་གཉིད་ལམ་ཟིག་རྨིས་ཟིག་གསུང་གི། ཆོས་ཀྱི་དཔལ་གྱིས་བུ་སྟོན་རིན་པོ་ཆེ་ལ་དུས་འཁོར་གྱི་འགྲེལ་ཆེན་ཚར་17ཉན་པ་ཡིན་ནོ་ཟེར་བ་ཞིག་བྱུང་ཟེར། ཁིར་ཚང་གི་གཉིད་ལམ་ཟིག་རྨིས་ཡི་ད་དེ། འོ་ད་བླ་མ་ཆོས་ཀྱི་དཔལ་བ་ཟེར་གོ་ནོ་དེ་ཚང་གི་ད་བུ་སྟོན་ཐམས་ཅད་མཁྱེན་པ་གི་མདུན་ནས་ད་དུས་འཁོར་གྱི་བཤད་པ་ཚར་17། དུས་འཁོར་འགྲེལ་ཆེན་གྱི་བཤད་པ་ཚར་17གསན་ནི་རེད་ཟེར་གྱི་ཁིར་ཚང་གི་གཉིད་ལམ་ཟིག་རྨིས་ཟེར། དེ་ནས་འདི་དེ་དུས་རྗེ་བཙུན་པའི་ཞལ་ནས་སྔགས་ཀྱི་གསར་གཅོད་དེ་ཙམ་མཛད་པ་ལ་ཡུན་རིང་འགྱངས་ཟེར། ད་འདི་ཁིར་ཚང་གི་སྔགས་ཀྱི་སྐོར་ར་ད་ཡ་མཚན་གྱི་འདི་གསར་གཅོད་འདྲ་འདྲ་ཆེན་པོ་གནང་གི་ཡོད་ནི་དེ་མོ་ཟིག་རེད་ར། ད་དུས་ཚོད་ཀྱི་ཙིག་གི་འགོར་འགྱངས་འདྲ་འདྲ་བུད་སོང་། དེ་ནས་ད་མཁས་པ་ལ་ལ་གི་ཁིར་ཚང་ད་དེང་སྐབས་ད་སྔགས་ཀྱི་གསར་གཅོད་དེ་ཙམ་མཛད་པ་མཛད་དགོས་ན་ར་དུས་ཡུན་རིང་བོ་ལོག་འགྲོ། ད་ལྟ་སྡེ་སྣོད་གསུམ་གྱི་བཤད་པ་གི་ཕན་ཐོགས་རྒྱ་ཆེན་པོ་ཡོང་གི་འདུག་ནི་གི། ད་རྗེ་ཐམས་ཅད་མཁྱེན་པ་ར་ཁྱེད་ཀྱི་ར་ཚོ་སྔགས་ཀྱི་ཕྱོགས་ད་གསར་གཅོད་དེ་འདྲ་མ་གནང་ན་ར་ནི་ཟེར་དེ་མོ་ཞུ་ནི་ར་ཡོད་ཟེར། རྗེ་ཐམས་ཅད་མཁྱེན་པས། བདག་སྔགས་ཀྱི་ཕྱོགས་ལ་འདུན་པ་དྲག་པོ་བདོག་པས་སྔོན་ལ་སྔགས་ཕྱོགས་ཀྱི་གསར་གཅོད་བགྱིད་པ་ལགས་ཟེར་དེ་ཡི་གསུངས་གི། ད་མང་བོ་ཟིག་གི་ཁིར་ཚང་གི་དུས་འཁོར་གྱི་ཕྱོགས་ཀྱི་གོང་གསུམ་བདེ་ཆེན་པ་འདི་ཚང་གི་མདུན་ནས་དུས་འཁོར་ཟིག་ཞུ་དགོས་གི་བསམ་དུས། མཁས་པ་ལ་ལ་གི་ད་ཁྱེད་ཀྱི་གཞུང་ཆེན་བཀའ་པོད་ལྔ་ར་དེ་ཚོ་གི་ཕྱོགས་ད་གཙོ་བོ་ཡི་རྒྱན་ན་གསང་སྔགས་འདི་དེང་སྐབས་ར་ཙིག་གེ་ཟིག་ཉམས་བསྡད་ཡོད་གི། ད་དུས་ཚོད་འདྲ་འགོར་གི་ཟེར་ཏེ་ཁོང་གིས་ཆུང་དུས་ནས་བཟུང་སྟེ་སྔགས་ཕྱོགས་ད་འདུན་པ་དྲག་པོ་ཡོད་ནི་ཟིག་ཡིན་ཟེར་རྗེ་རིན་པོ་ཆེ་ཚང་དེ་མོ་གསུངས། དེའི་རྒྱུ་མཚན་གྱིས་དེའི་སྐོར་དེ་མཁས་གྲུབ་ཐམས་ཅད་མཁྱེན་པ་ཚང་གིས། དེ་ཡང་ད་ལྟའི་དུས་ཀྱི་ཐོས་པ་འཚོལ་བ་རྣམས་ནི་ཕལ་ཆེར་མཚན་ཉིད་ཐེག་པའི་ཕྱོགས་ཀྱི་གཞུང་ལ་ཅུང་ཟད་བློ་ཁ་ཕྱོགས་ནས་སྔགས་ཀྱི་གཞུང་ལ་རང་ཉིད་ཀྱང་འཇུག་པར་མི་འདོད་ཅིང་། རང་གི་ཚིག་ཉམས་པ་དག་ལའང་འཇུག་པ་ཐབས་དུ་མ་ཞིག་གིས་ཕྱིར་ཕྱོགས་པར་བྱེད་ལ། ད་མང་བོ་ཟིག་གིས་སྔགས་མི་སྦྱང་གི། སྔགས་སྦྱངས་ན་ར་དེ།